འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་སྔོན་ཧྥ་རན་སི་གིས་ར་ཤི་ཡ་གི་གྲུ་གཟིངས་ཅིག་བཟུང་། དེ་ནས་དེའི་གི་ད་གྲུ་དཔོན་དང་ལས་མི་དེ་འདྲ་འགའ་བཀག་ཉར་འཛིན་བཟུང་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་དེ་བྱས་ནས་ཨ་ནི་ཁ་རྩང་གློད་ནས་ད་དེ་རིང་ཁོ་རང་ཚོ་གི་གྲུ་གཟིངས་དེ་ལམ་ཁར་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་ཡིན་པ་ཡིན་ནའི་ད་ཁོ་གཉིས་བར་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་ཧ་ཅང་ཆེན་པོ་འཇགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་ཏེ་འདུག་དེ་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་གི་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་3ཉིན་མོ་དེ་ལ་ར་ཤི་ཡ་དང་ད་ལྟ་ཧྥ་རན་སི་གཉིས་ཀྱི་གནད་དོན་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་འདྲ་ཡིན་ན་འབྱུང་རྩ་འདྲ་དེ་ག་འདྲ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཕྱི་ཟླ་9པའི་ཚེས་པ་27ཉིན་མོ་དེ་ལ། ཧྥ་རན་སི་གི་ད་ལྟ་མཚོ་དམག་གིས་ར་ཤི་ཡ་གི་གྲུ་གཟིངས་དེ་འདྲ་ཅིག་བཀག་སྡོམ་བྱས་ནས་དེ་ནས། སྐབས་དེ་དུས་གྲུ་དཔོན་དང་དེ་བཞིན་གྱི་ལས་མི་ཐོག་མ་དེ་འདྲ། ཁོ་རང་ཚོ་གི་ལས་བྱེད་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཨ་ནི་འཛིན་བཟུང་བྱས་ནས་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་གྲུ་གཟིངས་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་འདུག་ཟེར་དུས་ཙམ་པ། ཨ་ནི་འདི་ལབ་འདུག་བོ་རེ་ཁེ། ད་ཁ་ཤས་ཀྱིས་ལབ་ན་ཊེང་ཀར་ལབ་འདུག་བ། སྣུམ་འཁོར་གཉིས་དེ་འདྲ། ཨ་ནི་དེ་འདྲ་ཡིན་ན་ད་ར་ཤི་ཡ་གི་གྲུ་གཟིངས་དྲག་མོ་ཆེན་པོ་ཅིག་ཡོད་བསྡད་པའི་གི་ཤེ་ཌོ་ཧྥི་ལིཊ་ལབ་ཡ་འདི་གི་ཆ་ཤས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་རེད་དེ་ཤག་གཙོ་བོ་དེ་འདྲ་ཡིན་ན་ད་སྣུམ་དང་དེ་འདྲ་གི་ཐོག་ནས་ཚོང་རྒྱག་རྒྱུ་ཟེར་གི་རེད་བ། ད་དེ་འདྲ་བྱས་ནས་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གི་གྲུ་དཔོན་དང་དེ་ནས་ལས་མི། དེ་འདྲའི་འཛིན་བཟུང་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས། ད་དེ་རྗེས་ལ་ཕྱི་ཟླ་10པའི་གི་ཚེས་པ་2ཉིན་མོ་དེ་ལ་ཨ་ནི་ཁོ་རང་ཚོ་ཕར་གློད་ནས་ཨ་ནི་ཁོ་རང་ཚོ་མུ་མཐུད་ནས་མཚོ་ཐོག་ལ་གྲུ་གཟིངས་དེ་སོང་ཡོད་པ་ཟེར་གི་རེད་བ། གཙོ་བོ་དེ་འདྲ་སུའེ་ཙི་ཁེ་ནལ་ལབ་ཡ་ད་དེ་གི་ཆུ་ལམ་ནང་ལོགས་ཕར་བསྐྱོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་འོ་ན་འདི་འཛིན་བཟུང་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ལྟ། ཧྥ་རན་སི་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི། གྲུ་གཟིངས་འདི་འདྲ་ཡིན་ན་ད་ལྟ། བོ་རེ་ཁེ་ལབ་ཡ་དེ་འདྲ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་དམིགས་བསལ་གྱི་ཐོ་གཞུང་ནག་པོ་ནང་ལོགས་ལ་ཡོད་མཁན་གྱི་གྲུ་གཟིངས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་བྷི་ལེག་ལི་སི་ཊི་ནང་ཡོད་མཁན་ད་དེ་ཁྲིམས་འགལ་གྱི་ཐོག་ནས་སྣུམ་སྐྱེལ་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ཐོ་ནག་པོ་ནང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་བཟུང་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་རང་བཞིན་གྱི་ལས་འགན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་ག་རེ་བཤད་ཡོང་འདུག་ཟེར་ན་ཁོ་རང་ཚོ་གི་དོགས་པ་ཟ་རྒྱུ་གཅིག་ལ། དེའི་གི་སྣུམ་ཁུར་ནས་སྣུམ་དེ་ཡིན་ན་གཙོ་བོ་དེ་རྒྱ་གར་དེ་ཚོ་ལ་ཕར་ཨ་ནི་ཅིག་ནང་འདྲེན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཅི་ཟེར་གི་རེད། འཛིན་བཟུང་བྱས་ཡོད་པ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་གཅིག་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་ད་དེ་སྔོན་ཌེན་མཱག་གི་ནང་ལོགས་ལ། མངོན་འགྱུར་མ་ཡིན་པ་གི་ངོས་འཛིན་མ་ཐུབ་ཡག་གི་འཕུར་གྲུ་འགའ་དམིགས་བསལ་གྱི་བར་སྣང་གི་བདག་དབང་ཐོག་ནས་འཛུལ་རྒྱུ་དང་དེ་འདྲ་གི་གནས་ཚུལ་བྱུང་སོང་བ། དེ་ཡིན་ཙམ་པ་ད་ད་དུང་ཡང་རང་བཞིན་གྱི་ད་རེས་གྲུ་གཟིངས་དེ་དང་འབྲེལ་བ་ཆེ་ཚུལ་ཡོད་རྒྱུ་གི་དེ་འདྲ་གི་སྐད་ཆ་བཤད་རྒྱུ་བ་ཅིག་ཆགས་ནས་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཧྥ་རན་སི་གིས་ད་གྲུ་གཟིངས་དེ་བཀག་སྡོམ་བྱས་ནས་ལས་མི་དེ་ཚོ་འཛིན་བཟུང་བཀག་ཉར་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནད་དོན་ཆགས་བསྡད་ཤག་ད་ཉི་མ་ཁ་ཤས་རིང་ལ། ད་དེ་གི་རྗེས་ལ་ཨ་ནི་ཕྱི་ཟླ་10པའི་གི་ཚེས་པ་2ལ་གློད་3ནས་ད་ཁོ་རང་ཚོ་ཕར་མུ་མཐུད་ནས་ལམ་ཁར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ངས་གོང་དུ་ཞུས་པ་ནང་བཞིན་གྱི་སུའེ་ཙི་ཁེ་ནལ་ལབ་ཡ་དེ་གི་ཐོག་ལ། ད་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གི་ད་དེ་རིང་དམིགས་བསལ་གྱི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་ཝ་ལ་ཌི་མིར་ཕུ་ཊིན་གྱི་སྐད་ཆ་བཤད་རྒྱུ་དེ་ཅི་རེད་འདུག་ཟེར་དུས་ཙམ་པ་ད། ད་རེས་ཀྱི་འདི་འདྲ་ཡིན་ན་ཨ་ནི་དམག་དོན་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་ཆུ་ལམ་ནང་འགྲོ་རྒྱུ་དང་དེ་འདྲ་གང་ཡང་ཅིག་བྱུང་ཡོད་མ་རེད་ཟེར་གྲུ་གཟིངས་དེ། དེ་ཡིན་དུས་ཙམ་པ་འདི་ད་རེས་ཧྥ་རན་སི་གི་དེ་འདྲ་གི་འཛིན་བཟུང་བཀག་སྡོམ་བྱེད་རྒྱུ་དང་བཀག་ཉར་བྱེད་རྒྱུ་ཡིན་ན་ཨ་ནི་ཁྱོན་ནས་དྲང་བདེན་མ་ཡིན་པ་གི་གནད་དོན་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་དེ་ལས་སླ་བོ་མ་བཞག་པ་ཨ་ནི་ར་ཤི་ཡ་གི་ངོས་ནས་ཧྥ་རན་སི་ལ་ངེས་པར་དུ་ཨ་ནི་ཅིག་དགྲ་ལན་ཅིག་ལེན་གི་ཡིན། དེ་ཙམ་མ་ཟད་པའི་གི་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་རྐང་བཙུགས་ནས་ཨ་ནི་ཅིག་དམག་རྒྱབ་བཤིག་གཏོང་རྒྱུ་ལས་འདི་འདྲ་གི་ལས་ཀ་བྱེད་གི་འདུག་ཟེར་ནས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་ར་ཤི་ཡ་གི་ད་རེས་གི་ཁོ་རང་ཚོ་གི་གྲུ་གཟིངས་བཟུང་ས་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ཡུ་རོབ་རྒྱལ་ཁབ་དེ་ཚོ་གི་མཚོ་ཐོག་དེ་འདྲ་མ་ཡིན་པ་དམིགས་བསལ་གྱི་བར་གནས་ཀྱི་མཚོ་ཟེར་ཡ་ཅིག་ར། Neutral Water ལབ་ཡ། ད་དེ་འདྲ་གི་ཐོག་ནས་འཛིན་བཟུང་བྱས་ཡོད་དུས་དེ་རང་བཞིན་གྱི་ཁྲིམས་འགལ་ཅིག་རེད་མ་གཏོགས་ཨ་ནི་ཁྲིམས་མཐུན་གྱི་དེ་འདྲ་གི་ལས་ཀ་ཅིག་གང་ཡང་མ་ཡིན་ཚུལ་དེ་འདྲ་བཤད་བསྡད་ཤག་དེ་བཤད་ནས་ད་དེ་དང་འབྲེལ་བའི་གི་ད་ལྟ་ར་ཤི་ཡ་དང་ཧྥ་རན་སི་གཉིས་བར་ལ་ད་སྔོན་གྱི་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དང་ད་ཅི་ཟེར་གི་རེད་གོ། ཅིག་ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་སྔོན་མ་ནས་ད་འགལ་ཟླ་ཆེན་པོ་ཡོད་ནས་དུས་ད་ད་ལྟ་ཡིན་ན་ཧྥ་རན་སི་དང་ ར་ཤི་ཡ་གཉིས་ཐད་ཀར་གྱི་རྒྱལ་ཁབ་གཉིས་ཀྱི་བར་རུ་ནི་ཨ་ནི་རྙོག་གླེང་ཆེན་པོ་ཅིག་ཆགས་ནས། ད་དེ་ཡིན་འདྲ་ཡིན་ན་དེ་བཞག་ཛ་དྲག་ཆེན་པོ་གི་ཐོག་ནས་རྙོག་གླེང་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་མཉམ་ད་ལྟ་ཡར་ལོངས་ཤིག་འོང་རྒྱུ་དང་དེ་འདྲ་གི་གནས་ཚུལ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། དེ་རྐྱེན་པ་ཞུ་རྒྱུ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ལྟ་ཁོ་རང་ཚོ་གི་ཧྥ་རན་སི་གི་ཅི་ཟེར་གི་རེད་གོ་མཚོ་དམག་གི་ར་ཤི་ཡ་གི་ད་གྲུ་གཟིངས་དེ་བཟུང་ནས་འདི་གི་དོགས་པ་ཁ་ཤས་ཡོད་པའི་གི་སྐད་ཆ་བཤད་སོང་བ་ཡིན་པ་ཡིན་ནའི། ད་ལྟ་བར་དུ་གནས་ཚུལ་ཐོན་པར་བྱས་པ་ཡིན་ན་ཁོང་ཚོ་དོགས་པ་ཙམ་རེད་མ་གཏོགས་པའི་གི་དེ་འདི་རེད་ཟེར་ཡ་གི་དཔང་རྟགས་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གི་རྒྱུ་མཚན་ལ་བརྟེན་ནས་ད་རེས་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཁ་ཤས་ཀྱི་ལབ་པ་ཡིན་ན་ནི་དེ་ཡོད་བསྡད་པ། ཨ་ནི་དེའི་རྗེས་སུ་ད་མ་ཅི་ཟེར་གི་རེད་ཞིབ་ཕྲ་བཤད་རྒྱུ་གི་དེ་འདྲ་གི་གླེང་སློང་ཆེན་པོ་ར་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆགས། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།